གཡང་གཞི། གཡང་གཞི་ག་གི་ཤ་ཅི་འགྲམ་ན་རུ། དབང་པོ་སྣ་ལྔ། དབང་པོ་སྣ་ལྔ་མིག་རྣ་སྣ་ལྕེ་ལུས། ཨོ་ད་ག་རེད། དེ་ནས་འབྱུང་བ་བཞི། ས་ཆུ་མེ་རླུང་། བོད་ཀྱི་པར་ཁང་ཆེན་མོ་བཞི། བོད་ཀྱི་པར་ཁང་ཆེན་མོ་བཞི་དེ་ནི། སྡེ་དགེ་པར་ཁང་། རེད་ལ། ཅོ་ནེ་པར་ཁང་། རེད། ཞོལ་པར་ཁང་། རེད། སྣར་ཐང་པར་ཁང་། དཔེ་མི་སྲིད་པ་ཡག་པོ་འདུག་གཟའ་བདུན། གཟའ་བདུན། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ། སྒོ་གསུམ། སྒོ་གསུམ་དེ་ལུས་ངག་ཡིད་གསུམ་དེ་དག་བོད་ཀྱི་རྒྱལ་པོ་ཐོག་མ། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ། ཁ་ཆེ་ཐོག་མ་ཡུ་བུ་ལ་ཁ། ད་དངོས་གནས་རང་ཚུགས་བསྟུན་དགོས་འདྲི་བ་དེ་ས་གང་སོང་ན་གཞན་གྱི་ཡང་ལུར་དགོས། ད་གཞན་གྱི་ཚང་མ་རྒྱན་ཆ་ཡིན་འདྲི། རང་གི་ནོར་ཡིན་འདྲི། ད་རང་རང་སོ་སོའི་ཕ་སྐད་དེ་བརྗེད་ཉན་ནི་མ་རེད། ས་ཕྱོགས་གང་དུ་ཐོན་རུང་དུ་ད་ཚང་མ་ཤུགས་རྒྱག་དགོས་ས་རེད་ཙམ་དེ། བོད་ཡིག་དེ་མར་ཉམས་འགྱོ་ས་རེད། དེ་ཉམས་སོང་ན་འུ་ཅག་མིན་ནས་གཞན་པ་ཟིག་གི་ཡར་སླར་གསོ་བྱེད་ཐུབ་ནི་མ་རེད་བསམ་གི། དེང་སང་གི་ཕྲུ་གུ་ཆུང་ཆུང་མང་པོ་ཡིན་ན་བོད་ཡིག་རྒྱག་མ་ཤེས་པར་རྒྱ་སྐད་རྒྱག་མཐོང་དུས་དངོས་གནས་སོ་སོའི་སེམས་ནང་ལོགས་ལ་ཅིག་ངོ་ཚ་ཉེ་ར་ཅིག་དང་ཅིག་གནོང་འགྱོད་བྱེད་ཉེ་ར་ཞིག་འདུག་སྟེ། ཕམ་ཁ་ཤས་ཀྱིས་སོ་སོའི་ཕྲུ་གུ་བོད་སྐད་རྒྱག་མ་བཅུག་བྱས་རྒྱ་སྐད་རྒྱག་དགོས་དུས་དངོས་གནས་དྲང་གནས་ང་རང་ཚོའི་མི་རིགས་འདི་ཚར་ཚར་འདུག་ཨ་བསམ་བྱས་སེམས་ནང་ཡིན་ན་སྐྱོ་པོ་ཡིན་ན་ཞེད་སྣང་འདུག་སྟེ། གུས་པས་དེ་རིང་འདི་ནས་ཐད་གཏོང་ཙམ་མ་ཟད། བོད་རིགས་ཚང་མ་ལོག་གིས་རང་མི་རིགས་ཀྱི་སྐད་དེ་ཡག་པོ་སྐྱོན་རྒྱུ་དང་ཡི་གེ་དེ་ཡག་པོ་བེད་སྤྱོད་གཏང་རྒྱུ་སྙིང་ཐག་པ་ནས་རེ་བ་ཙམ་ཞུ་རྒྱུ་ཡིན། ལགས་སོ། དཔེ་མི་སྲིད་པ་ཡག་པོ་གནང་སོང་རེད་ལ། ལགས་སོ། ཚེ་རིང་། ཕྱིར་ཡང་མུ་མཐུད་ཤུགས་རྒྱབ་ཤོག་རེད། རང་ནས་འགོ་བཟུང་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་རེད། སྐུ་ཕྲེང་10པ་ཁོང་གིས་གསུངས་ལེ་རེད་ལ། པཎ་ཆེན་སྐུ་ཕྲེང་10པ་ཨོ་ཏི་རྒྱལ་མཚན་ཆོས་ཀྱི་ཁོང་གིས་གསུངས་རེད་ལ། ཕ་དམ་པའི་རུས་པ་གསེར་གྱིས་མ་བརྒྱན་ན་ཡང་། སྐྲ་དཀར་པོའི་སྐྱི་སེར་རླུང་ལ་མ་བསྐོར་རོགས། ད་ཚང་མ་ཁོ་ཐད་གཏོང་ནང་གི་བོད་རིགས་སྤུན་ཟླ་ཡོངས་ན་རིགས་ཁོ་ཚང་མ་དེ་འདྲ་སེ་ཞུ་རྒྱུ་ཡིན། དེ་ངས་སུ་དེ་རྒྱུན་འཛིན་མཁན་གྱི་ང་ཚོ་ལོ་ཆུང་བ་ངས་སུ་རེད་ལ། རེད་ལ། ལགས་སོ་ལགས་སོ། དངོས་གནས་ད་ཤུགས་རྒྱབ་ཤོག་རེད། ཤུགས་རྒྱབ། ཁྱེད་ཡང་དེ་ནང་བཞིན་ཤུགས་རྒྱབ་ཤོག་ལགས་སོ་ལགས་སོ། ཤུགས་རྒྱབ་ཤོག།